ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངའི་བརྙན་ཐུང་འདི་འཕྲོད་བསྟེན་ཐོག་ལ་ཡིན། གང་ཡིན་ཟེར་ན། གཟུགས་པོ་བདེ་ཐང་དགོས་ཡ་དེ་མི་གཅིག་ལ་མཚོན་ན་གལ་ཆེན་པོ་ཞེ་དྲག་རེད། འཕྲོད་བསྟེན་གྱི་བརྗོད་བྱ་དེ་རྒྱ་ཆེན་པོ་ཞེ་དྲག་ཡིན་དུས། ངས་གལ་ཆེ་བའི་ཚན་པ་ལྔ་ཡི་ཐོག་ལ་ཞུ་གི་ཡིན། ཚན་པ་དང་པོ་དེ་བཟའ་བཏུང་གི་སྐོར་ལ་ཡིན། ང་ཚོ་བོད་པའི་ཁ་ལག་མང་ཆེ་བ་གཟུགས་པོ་ལ་གནོད་ཡ་རྐྱང་ཡིན། ང་ཚོས་ཉིན་གཅིག་ལ་ཟ་ཡ་འཐུང་ཡ་མང་ཤོས་ཀརབ་སི་དང་ཕེཊ་གཉིས་ཡིན་པ་རེད། ཉུང་ཤོས་དེ་པོ་རོ་ཊིན་ཡིན། སོང་ཙང་པོ་རོ་ཊིན་དེ་ཡིན་གཅིག་མང་དུ་གཏོང་དགོས་པ་དང་། ཀརབ་སི་དང་ཕེཊ་གཉིས་དེ་ཉུང་དུ་གཏོང་དགོས་པ་རེད། ཟ་རྒྱུ་དང་འཐུང་རྒྱུ་གཉིས་ཀྱི་ནང་ནས་གཙོ་བོ་འཐུང་རྒྱུ་དེ་ལ་དོ་སྣང་མང་ཙམ་བྱེད་ཐུབ་ན་ཡག་པོ་ཡོད། གང་ཡིན་ཟེར་ན། མི་འགའ་ཤས་ཟས་མང་པོ་མི་ཟ་ན་ཡང་འཐུང་རྒྱུ་མང་པོ་འཐུང་གི་ཡོད་པ་རེད། དེ་ལ་བརྟེན་ནས་དཀའ་ངལ་ཡང་མང་པོ་ཞིག་ཡོང་གི་ཡོད། ད་ལྟ་ངས་གོང་དུ་ཞུས་པའི་བཅུད་ལྡན་གྱི་ཟས་རིགས་ཆེ་བ་གསུམ་ནི། ཀར་བོ་ཧའི་ཌེ་རེཊ་སི། ཀརབ་སི་ཟེར་ན། ལུས་འཚོ་བའི་ཟས་བཅུད་གཙོ་བོ་ཞིག་ལ་ཟེར་བ་རེད། པོ་རོ་ཊིན་ཟེར་ན། ལུས་ཀྱི་སྐྱེ་ལྡན་ཕྲ་ཕུང་གྲུབ་པར་མེད་དུ་མི་རུང་བའི་ཟས་བཅུད་ཞིག་ལ་ཟེར། ཕེཊ་ཟེར་ན་ནུས་པ་གསོག་པ་དང་སྐྱེ་སྐར་གྱི་ལས་ལ་གལ་ཆེན་པོ་ཡིན་པའི་ཚིལ་གྱི་ཟས་རིགས་ཤིག་ཡིན་པ་རེད། དེ་གསུམ་མི་ཡི་གཟུགས་པོའི་ནང་ལ་ཆ་སྙོམས་པོ་མ་བྱུང་ན་ནད་མང་བ་དང་ཤ་རྒྱགས་པ་ཆགས་པ་སོགས་ཡོང་གི་ཡོད། སྤྱིར་བཏང་མི་ཞིག་ལ་མཚོན་ན། ཀརབ་སི་50%དང་པོ་རོ་ཊིན་20%། ཕེཊ་30%ཡིན་པ་རེད། ཡིན་ནའི་མི་སོ་སོའི་གཟུགས་པོ་མི་འདྲ་བ་ཡིན་དུས་ཁོང་གསུམ་གྱི་བརྒྱ་ཆ་དེ་ཡང་ཁ་ཁ་ཡིན་པ་རེད། དཔེ་ཆ་བཞག་ན་མི་རྒྱགས་པ་ཞིག་སྐམ་པོ་བཟོ་དགོས་ན། ཀརབ་སི་45%དང་། པོ་རོ་ཊིན་35%། ཕེཊ་20བྱས་ནས་ཟ་དགོས་ཡིན་པ་རེད། ལུས་རྩལ་སྦྱོང་མཁན་ཞིག་ཡིན་ན། ཀར་བོ་ཧའི་ཌེ་རེཊ་སི་ཀརབ་སི་50%དང་། པོ་རོ་ཊིན་30%། ཕེཊ་20བྱས་ནས་ཟ་དགོས་ཡིན་པ་རེད། གལ་སྲིད་གཅིན་སྙི་ནད་པ་ཞིག་ཡིན་ན། ཀར་བོ་ཧའི་ཌེ་རེཊ་30%དང་། པོ་རོ་ཊིན་35%། ད་ག་ནང་བཞིན་ཕེཊ་35%བྱས་ནས་ཟ་དགོས་ཡིན་པ་རེད། དེ་ལྟར་བྱུང་ན་ད་གཟོད་ཁོང་གསུམ་ཆ་སྙོམས་པོ་ཡོང་གི་ཡོད། སོང་ཙང་ང་ཚོའི་ཁ་ལག་མང་ཆེ་བའི་ནང་པོ་རོ་ཊིན་བརྒྱ་ཆ་དེ་ཉུང་ཉུང་ལས་མེད་པ་རེད། པོ་རོ་ཊིན་མང་པོ་ཟ་དགོས་ཡ་ནི་གལ་ཆེན་པོ་ཞེ་དྲག་ཡིན། པོ་རོ་ཊིན་མང་བའི་ཟས་ནི་དཔེར་ན་བྱ་ཤ། སྒོ་ང་། ཉ་ཤ། གླང་ཤ་ཚིལ་མེད་པ། ཏོ་ཧྥུ། ཤ་རྫུན། པ་ནིར། སྲན་མ། ད་ལི། ཞོ་སོགས་ཡིན། ད་ག་ནང་བཞིན་ཕེཊ། ཞག་རྩི་དེ་ཞག་རྩི་ཡག་ག་དང་སྡུག་གི་དབྱེ་བ་ཕྱེ་དགོས་པ་རེད། ཞག་རྩི་ཡག་པོ་གཟུགས་པོ་ལ་དགོས་པ་མ་གཏོགས་སྡུག་ག་ཟ་མི་ཉན། ཞག་རྩི་ཡག་གི་ཟས་ནི་ཨོ་ལིབ་སྣུམ། ཨོ་མེ་ག་3ཉ་སྣུམ། ཨ་བོ་ཀ་ཌོ། སྐམ་འབྲས། སྟར་ཀ། བ་དམ། པི་ནཊ་ལ་སོགས་པ་ཡག་པོ་མཆོད་དགོས། སྤོང་དགོས་པའི་བཟའ་བཏུང་ཁག་ནི་མངར་ཆ་གི་རིགས་གཙོ་བོ་དང་། དྲོ་བཤད་ཀྱི་རིགས། འབྲས་རིགས་སོགས་ཉུང་ཙམ་མཆོད་དགོས། འོ་མ་ཡང་མང་པོ་མཆོད་མི་ཉན། མི་མང་པོ་ཞིག་ལ་འོ་མ་དང་རྩམ་པ། བག་ལེབ་རིགས་སོགས་ནི་ཕོ་ཁ་ལ་གནོད་པོ་ཞེ་དྲག་ཡོད། ཡིན་ནའི་མང་པོ་ཞིག་གིས་དེ་ཧ་གོ་གི་མེད། འོ་མའི་ནང་གི་རྫས་ལེག་ཊོས་དང་། འབྲུ་དང་དྲོ་བཤད་ནང་གི་རྫས་གུ་ལུ་ཊེན་གཉིས་དེ་མི་མང་པོ་ཞིག་གི་ཕོ་ཁ་ལ་གནོད་པོ་ཡོད། ད་དེ་ལས་ཞེད་སྣང་ཚ་བ་ནི་ཅི་ནི་རེད། མངར་མོ་ནི་ཆང་རག་བཞིན་རྒྱུན་དུ་སྤང་དགོས། ཚན་པ་གཉིས་པ་ལུས་རྩལ་གྱི་སྐོར། ལུས་རྩལ་དེ་ཡིན་གཅིག་རྩེ་དགོས་ཀྱི་ཡོད་པ་རེད། མི་ཡི་ལུས་པོ་དེ་འགུལ་སྐྱོད་རྒྱབ་ཡ་ཆེད་དུ་བཟོས་པ་མ་གཏོགས་བསྡད་བསྡད་ཡ་ཆེད་དུ་མ་རེད། སོང་ཙང་ཁ་ལག་ཟས་ཚར་རྗེས་ཡིན་གཅིག་སྐར་མ་20ཙམ་གོམ་པ་རྒྱག་དགོས། ལྷག་པར་དུ་གཟུགས་པོ་ངོ་མ་བདེ་ཐང་དགོས་ན་གཟུགས་པོའི་ནང་གི་ཤ་གནད་མ་སལ་དེ་ཚོ་ངེས་པར་དུ་སྐྱེ་བཅུག་དགོས་ཀྱི་ཡོད་པ་རེད། ཤ་གནད་མ་སལ་དེ་ལ་ཁྱད་ཆོས་གཅིག་རང་ཡོད་པ་ནི། ཁོ་ལ་གི་སྦྱོང་བརྡར་བྱས་པ་ཙམ་གྱིས་དེའི་ཚོད་ཀྱིས་ཁོ་སྐྱེ་ཡོང་གི་ཡོད་པ་རེད། དེ་ནི་ཁོ་ཡི་ཁྱད་ཆོས་ངོ་མ་དེ་ཡིན་པ་རེད། སོང་ཙང་ང་ཚོ་རྒན་གཞོན་ཚང་མ་རྩལ་སྦྱོང་ཁང་ཇིམ་ལ་ངེས་པར་དུ་སྦྱོང་བརྡར་བྱེད་པར་འགྲོ་དགོས་པ་རེད། ང་ཚོ་ལོ་30བརྒལ་ཚར་བའི་རྗེས་ཤ་གནད་མ་སལ་དེ་ཚོ་ཉམས་རྒྱུ་འགོ་བཙུགས་ཀྱི་ཡོད་པ་རེད། ལྷག་པར་དུ་བུད་མེད་ཚོ་ནི་ལོ་རེའི་རྒྱབ་ནས་སྐྱེས་པ་ཚོ་ལས་མང་བ་ཉམས་རྒུད་དུ་འགྲོ་བ་དང་། མ་ཟད་མ་སལ་སྐྱེ་བར་བྱེད་པ་ཡང་བུ་ལས་ཞེ་དྲག་ཁག་ག་ཡོད། སོང་ཙང་བུ་ལས་བུད་མེད་ཚོ་འཇིམ་ལ་མང་ང་ཕེབས་དགོས། ལུས་པོའི་ནང་རུས་པའི་རྒྱབ་རྟེན་གཙོ་བོ་མ་སལ་ཡིན་པ་མ་ཟད། གཟུགས་པོའི་ལྗིད་ཚད་ཀྱིས་བུ་ལ་བརྒྱ་ཆ་40་དང་བུད་མེད་ལ་བརྒྱ་ཆ་20་གཟུགས་པོའི་ནང་གི་མ་སལ་ཡིན་དགོས་ཀྱི་ཡོད་པ་རེད། མ་སལ་ནི་དབང་པོ་ཚང་མའི་ནང་ནས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད། སོང་ཙང་ཚང་མ་འཇིམ་ལ་གང་མང་ཕེབས་རོགས། ཚན་པ་གསུམ་པ་གཉིད་ཀྱི་སྐོར། གཉིད་དེ་གལ་ཆེ་ཤོས་ཤིག་ཡིན། གཟུགས་པོ་བདེ་ཐང་དགོས་ན་གཉིད་ཡག་པོ་ཉལ་དགོས། གཟུགས་པོའི་ཤ་གནད་མ་སལ་དེ་ཚོ་གཉིད་ཁུག་པའི་གནས་སྐབས་སུ་སྐྱེ་གི་ཡོད་པ་རེད། སོང་ཙང་འཇིམ་ལ་འགྲོ་མཁན་ཞིག་ཡིན་ན་གཉིད་ཡག་པོ་ཉལ་རྒྱུ་དེ་གལ་ཆེན་པོ་ཞེ་དྲག་ཡིན། ཡིན་ནའི་ཉིན་གུང་ཁ་ལག་ཟས་ཚར་རྗེས་ཉལ་མི་ཉན། དེ་ཡིས་གཟུགས་པོ་ལ་ཕན་ཐོགས་གང་ཡང་མེད། ཕན་རྒྱུ་ཚབ་ལས་གནོད་པ་མང་། དགོང་མོའི་གཉིད་དེ་དགོང་ཟས་ཟ་ཚར་རྗེས་ལམ་སང་ཉལ་མི་ཉན། ཆུ་ཚོད་2་ཙམ་སྟོང་པ་བཞག་ནས་དེའི་རྗེས་སུ་ཉལ་དགོས། དགོང་ཟས་དེ་ཡང་ཆུ་ཚོད་6་པ་ནས་7་པ་བར་མཆོད་ཚར་བ་གནང་དགོས། ཆུ་ཚོད་10་པ་ལ་གཉིད་ཁུག་ཚར་བ་བྱེད་དགོས། སྔ་དྲོ་ཆུ་ཚོད་6་པ་བར་ཡར་ལངས་ཚར་དགོས་པ་ཡིན། ཉིན་གཅིག་ལ་གཉིད་ཆུ་ཚོད་8་ངེས་པར་དུ་དགོས་པ་མ་ཟད། དེ་ཡང་དགོང་དྲོ་ཆུ་ཚོད་10་པ་ནས་སྔ་དྲོ་ཆུ་ཚོད་6་པ་བར་ཡིན། གཉིད་ཀྱི་གནས་སྐབས་སུ་ཁྱེད་རང་གི་གཟུགས་པོ་ཡོངས་རྫོགས་གསོ་བ་མ་ཟད། ལྷག་པར་དུ་མ་སལ་སོགས་གསོས་པ་དང་སྐྱེ་བ། ད་ག་ནང་བཞིན་ཀླད་པ་དང་དྲན་པ་སོགས་ཡང་ཡར་རྒྱས་ཡག་པོ་འགྲོ་གི་རེད། ཚན་པ་བཞི་པ། ཁྲག་བརྟག་དཔྱད་ཀྱི་སྐོར། ཁྲག་བརྟག་དཔྱད་ལ་རིགས་མང་པོ་ཡོད་པའི་ནང་ནས་གལ་ཆེན་ཁ་ཤས་ངོ་སྤྲོད་ཞུས་པ་ཡིན་ན། སྤྱིར་བཏང་ཁྲག་བརྟག་དཔྱད་བྱེད་རྒྱུ་ནི་ན་བའི་སྐབས་ལ་ཐོག་མར་མོ་བརྒྱབ་ཞབས་བརྟན་སྒྲུབ་དེ་འདྲ་བྱས་བསྡད་པ་ལས་ཁྲག་བརྟག་དཔྱད་ལམ་སང་བྱེད་དགོས་པ་ཡིན། དེ་ཡིས་ཁྱེད་རང་གི་གཟུགས་པོ་ལ་ནད་གཞི་ག་རེ་ཡོད་མེད་ཤེས་རྟོགས་ཐུབ་ཀྱི་ཡོད། དཔེར་ན། གལ་ཆེན་གྱི་ཁྲག་བརྟག་དཔྱད་CBC་འདྲ་ཞིག་ཡིན་ན། གལ་སྲིད་ཁྱེད་རང་གཟུགས་པོ་བདེ་པོ་རང་མི་འདུག་ན་ཁྲག་བརྟག་དཔྱད་འདི་ངེས་པར་དུ་བྱེད་དགོས། འདི་ཡིས་ཁྱེད་ཀྱི་གཟུགས་པོའི་ནང་ལ་གཉན་ཁ་དང་ཁྲག་རྩའི་མ་ལོང་བའི་ནད་སོགས་ཚང་མར་ཤེས་རྟོགས་ཐུབ་ཀྱི་ཡོད། འདི་ཁྲག་བརྟག་དཔྱད་ཞིག་གི་ནང་ནས་སྔོན་འགྲོ་འདྲ་པོ་དེ་རེད། ཁྲག་བརྟག་དཔྱད་གཉིས་པ། HbA1c། ཁྲག་བརྟག་དཔྱད་འདི་ཡག་པོ་ཞེ་དྲག་ཡོད། སྤྱིར་བཏང་། ཤུ་གར་བརྟག་དཔྱད་ལ་ཁག་མང་པོ་ཡོད་རེད། དཔེར་ན། ཁ་ལག་མ་ཟ་གོང་ནས་བྱེད་ཡ་དང་། ཁ་ལག་ཟ་ཚར་ནས་ཆུ་ཚོད་2་རྗེས་སུ་བྱེད་ཡ་ལ་སོགས་པ་མང་པོ་ཡོད། ཡིན་ནའི་དེ་ཚོས་ཁྱེད་རང་གི་སྐབས་དེ་ཡི་ཤུ་གར་གྱི་ཆགས་ཚད་དེ་མ་གཏོགས་ཧ་གོ་གི་མེད། ཡིན་ཡང་། HbA1c་གིས་ཁྱེད་རང་གི་འདས་པའི་ཟླ་བ་3་གྱི་ཤུ་གར་གྱི་ཆགས་ཚད་དེ་སྟོན་གྱི་ཡོད་པ་རེད། མི་ལུས་པོ་བདེ་ཐང་ཞིག་ཡིན་ན་ལོ་ལ་བརྟག་དཔྱད་འདི་ཚར་གཉིས་ཙམ་གནང་ཐུབ་ན་ཡག་པོ་ཡོད། གསུམ་པ། TSH། བརྟག་དཔྱད་འདི་བུད་མེད་ཚོས་ངེས་པར་དུ་བྱེད་དགོས། ཐའི་རོའིཌ་གི་དཀའ་ངལ་མང་དག་ཞིག་བུ་མོ་ཚོ་ལ་ཡོང་གི་ཡོད། དེ་ཟེར་དུས་བུ་ཚོ་ལ་དགོས་མ་རེད་ཟེར་གྱི་མེད། མཚམས་མཚམས་བུ་ཚོ་ཡང་བརྟག་དཔྱད་འདི་གནང་དགོས་གལ་ཆེན་པོ་ཡིན། བཞི་པ། RFT། བརྟག་དཔྱད་འདི་གལ་ཆེན་པོ་རེད། མཁལ་མའི་བྱེད་ལས་སྐྱོ་པོ་ཡོད་མེད་བརྟག་དཔྱད་འདི་ནས་ཤེས་ཐུབ། གང་ཡིན་ཟེར་ན་ཁྲག་དྭངས་གསལ་གྱི་ལས་ཀ་མཁལ་མས་བྱེད་ཀྱི་ཡོད་པ་རེད། ད་ག་ནང་བཞིན་ཆུ་སྟངས་འཛིན། ཚྭ་སྟངས་འཛིན། ཁྲག་ཤེད་སྟངས་འཛིན། ཁྲག་ནང་གི་གད་སྙིགས་རྣམས་གཅིན་པའི་ནང་དུ་གཏོང་གི་ཡོད་པ་རེད། ལོ་ལ་ཚར་རེར་RFT་ཡིན་གཅིག་གནང་དགོས། ལྔ་པ། ལི་པིཌ་པེ་ནལ། བརྟག་དཔྱད་འདི་ང་ཚོ་ལ་གལ་ཆེན་པོ་ཡིན། གང་ཡིན་ཟེར་ན་དེ་རིང་ཁ་སང་གི་དུས་ཚོད་ལ་ཁ་ལག་དེ་ང་ཚོས་སྟངས་འཛིན་ཡག་པོ་ཐུབ་ཀྱི་མེད་དུས་ཁྲག་གི་ནང་ཞག་རྩི་དེ་མང་པོ་ཆགས་ཡོང་གི་ཡོད། སོང་ཙང་ཞག་རྩི་ག་ཚོད་ཡོད་མེད་འདི་ནས་མཁྱེན་ཐུབ་ཀྱི་ཡོད། བརྟག་དཔྱད་འདི་ལོ་ལ་ཉུང་མཐར་ཚར་གསུམ་ཙམ་གནང་དགོས། དྲུག་པ། LFT། མཆིན་པའི་བརྟག་དཔྱད་འདི་ལོ་ལ་ཚར་རེར་ངེས་པར་དུ་གནང་དགོས། ཁྱེད་ཀྱི་མཆིན་པ་བདེ་ཐང་ཡིན་མིན་བརྟག་དཔྱད་འདི་ནས་ཤེས་ཐུབ་ཀྱི་ཡོད། ལྷག་པར་དུ་མཆིན་པའི་གཉན་ཚད་ཀྱི་ནད་ཧེ་པ་ཊའི་ཊིས་ཡོད་མཁན་ཞིག་ཡིན་ན། འདི་ལོ་ལ་ཚར་གཉིས་རེར་ཉུང་མཐར་བརྟག་དཔྱད་གནང་དགོས། ཚན་པ་ལྔ་པ་དེ་བི་ཊ་མིན་བཅུད་སྨན་གྱི་སྐོར་ལ་ཡིན། དང་པོ་བི་ཊ་མིན་D3། D3་ནི་ཉི་མ་ནས་ཡོང་གི་ཡོད་ཀྱང་ང་ཚོའི་གཟུགས་པོ་ལ་ཉི་མ་མ་རག་ན་སྨན་འདི་ངེས་པར་དུ་མཆོད་དགོས། བྱུང་ན་སྔ་དྲོའི་ཉི་མ་ལུས་པོ་རྗེན་པར་སྐར་མ་20་ཙམ་རག་དགོས། དེ་རག་གི་མེད་ན་ཕལ་ཆེར་D3་གཟུགས་པོ་ནང་ལ་ཉུང་དྲགས་ཀྱི་རེད། ཐོག་མར་ཁྱེད་རང་གིས་D3བརྟག་དཔྱད་ཞིག་གནང་སྟེ་ཨེམ་ཆི་ཡི་ལམ་སྟོན་གཞིར་བཟུང་D3མཆོད་དགོས། གལ་སྲིད་D3ཉུང་དྲགས་ན་ལུས་པོའི་ནང་གི་དཀར་རྫས་ཀལ་ཤམ་དེ་ཡག་པོ་འཇུ་ཐུབ་ཀྱི་མེད། གཉིས་པ། བི་ཊ་མིན་K2། གལ་སྲིད་D3མཆོད་ཀྱི་ཡོད་ན་མཉམ་དུ་K2ཡིན་གཅིག་མཆོད་དགོས། གང་ཡིན་ཟེར་ན། དཀར་རྫས་ཀལ་ཤམ་ཁྲག་གི་ནང་དུ་ལུས་མ་བསྡད་པར་ཏག་ཏག་རུས་པ་ལ་སྤྲད་ཐུབ་པར་རོགས་པ་བྱེད་ཀྱི་ཡོད། གསུམ་པ། བི་ཊ་མིན་B12། ཤ་ཟ་གི་མེད་ན་བཅུད་སྨན་B12དེ་ཉུང་ཉུང་ཡོད་སྲིད། སོང་ཙང་བརྟག་དཔྱད་གནང་སྟེ་ཉུང་དྲགས་ཀྱི་ཡོད་ན། བཅུད་སྨན་B12ངེས་པར་དུ་མཆོད་དགོས་པ་ཡིན། རྒྱ་གར་བ་མང་པོ་ཞིག་ལ་དཀའ་ངལ་དེ་འཕྲད་ཀྱི་ཡོད། གང་ཡིན་ཟེར་ན། ཁོང་ཚོ་ཤ་ཟ་གི་མེད་ཙང་དཀའ་ངལ་དེ་ཡོད་པ་རེད། བཞི་པ། ཨོ་མེ་ག་3། ཉ་རིགས་དང་སྐམ་འབྲས་སོགས་ནས་བྱུང་བའི་ཚིལ་གྱི་ཨེ་སིད། འདི་ལ་མི་འགའ་རེས་ཉ་སྣུམ་ཡང་ཟེར་གྱི་ཡོད། འདི་ཡིས་ཀླད་པ། སྙིང་། མིག་སོགས་ལ་ཕན་པོ་ཞེ་དྲག་ཡོད། དཔལ་འབྱོར་ཡག་པོ་ཡོད་ན་འདི་ཚོའི་ཐོག་ལ་འགྲོ་སོང་ཏོག་ཙམ་བཏང་ཐུབ་ན་སོ་སོའི་གཟུགས་པོ་ལ་ཕན་པོ་ཡོད། ལྔ་པ། མེག་ནི་ཤི་ཡམ། ལུས་པོར་ཤིན་ཏུ་མཁོ་བའི་གཏེར་རྫས་ཤིག་ཡིན་པ་རེད། སྤྱིར་བཏང་ཟས་རིགས་མང་པོའི་ནང་ནས་གཏེར་རྫས་འདི་ཡོང་གི་ཡོད་ཀྱང་། ང་ཚོས་ཟས་རིགས་འདི་གའི་ཚང་མ་ཟ་ཐུབ་ཀྱི་མེད། སོང་ཙང་གཏེར་སྨན་འདི་ཉོས་ནས་མཆོད་ཐུབ་ན་ཡག་པོ་ཡོད། འདི་ཡིས་གཙོ་བོ་ལུས་ཀྱི་ཤ་གནད་མ་སལ་ངལ་གསོ་ཡག་པོ་ཐུབ་པ་དང་། ད་ག་ནང་བཞིན་སྙིང་གི་བྱེད་ལས། རྩ་ཡི་བྱེད་ལས། ཁྲག་ཤེད་དང་རུས་པའི་འཕྲོད་བསྟེན་སོགས་ལ་ཕན་པོ་ཡོད། གཉིད་ཡག་པོ་མི་ཁུག་མཁན་ཚོ་ལ་གཉིད་ཁུག་པར་མེག་ནི་ཤི་ཡམ་གྱིས་ཕན་ཐོགས་བྱེད་ཀྱི་ཡོད། དྲུག་པ། ཀི་རེ་ཊིན། ཀི་རེ་ཊིན་ནི་ནུས་ཤུགས་སྐྱེད་པར་བྱེད་པའི་རྫས་ཤིག་ཡིན། གླང་ཤ་དམར་པོ་དང་། སེལ་མོན། ཀྲུ་ན་ཉ་སོགས་ལས་ཡོང་གི་ཡོད། ཡིན་ཡང་ང་ཚོའི་ལུས་པོ་ལ་འདང་ངེས་ཤིན་པ་ཞིག་རག་གི་མེད། སོང་ཙང་སྨན་རྫས་འདི་ཟུར་དུ་ཉོས་ནས་མཆོད་དགོས། ལྷག་པར་དུ་ཇིམ་ལ་འགྲོ་མཁན་དང་རྒྱུན་དུ་ལུས་སྦྱོང་བྱེད་མཁན་ཞིག་ཡིན་ན་ངེས་པར་དུ་མཆོད་དགོས་པ་ཡིན། ཆག་ཚད་ནི་ག་རམ་3ནས་ག་རམ་5བར་ཡིན། འདི་མཆོད་དུས་ཉིན་ལ་ཆུ་མང་ཙམ་མཆོད་དགོས། ག་རེ་ཡིན་ཟེར་ན་རྫས་འདི་ཡིས་ང་ཚོའི་གཟུགས་པོའི་ནང་གི་མ་སལ་གྱི་ཕྲ་ཕུང་ཚོ་ལ་ཆུ་སྐྱེལ་འདྲེན་བྱེད་ཀྱི་ཡོད། སོང་ཙང་ཆུ་དུས་རྒྱུན་ལས་མང་བ་མཆོད་དགོས་ཡ་ཡིན། བདུན་པ། པྲོ་ཊིན་པོ་ཌར། བཅུད་ལྡན་གྱི་ཟས་རིགས་ཆེ་བ་པྲོ་ཊིན་ཕྱེ་མར་ནི། ཉིན་རེར་ལུས་ལ་དགོས་པའི་པྲོ་ཊིན་ཆག་ཚད་དེ་རག་གི་མེད་ན། པྲོ་ཊིན་ཕྱེ་མར་འདི་བེད་སྤྱོད་གནང་དགོས། ལུས་སྦྱོང་བྱེད་མཁན་ཞིག་ཡིན་ན་བཤད་མི་དགོས། ང་ཚོ་མི་དཀྱུས་མ་ཞིག་ཡིན་ནའི་པྲོ་ཊིན་ཆག་ཚད་འདང་བ་ཞིག་ཞལ་ལག་ནས་རག་གི་མེད་ན། ངེས་པར་དུ་པྲོ་ཊིན་པོ་ཌར་བཞེས་གནང་དགོས། ང་ཚོའི་ལུས་པོ་ལ་ཉིན་གཅིག་ལ་ཉུང་མཐར་རང་གི་ལུས་པོའི་ལྗིད་ཚད་ག་ཚོད་ཡོད་ན་དེ་ཙམ་གྱི་པྲོ་ཊིན་མཆོད་དགོས་པ་ཡིན། དཔེར་ན་ལྗིད་ཚད་ཀི་ལོ་70ཡོད་ན་པྲོ་ཊིན་ག་རམ་70མཆོད་དགོས། གལ་སྲིད་ཇིམ་ལ་རྒྱུན་དུ་འགྲོ་མཁན་ཞིག་ཡིན་ན་རང་གི་ལྗིད་ཚད་ལས་ག་རམ་ལྡབ་གཉིས་ལས་མི་ཉུང་བ་མཆོད་དགོས། ཀི་ལོ་70བཞེས་པའི་མི་ཞིག་ལ་པྲོ་ཊིན་ག་རམ་140ཉིན་རེར་ཟ་དགོས་པ་ཡིན། གོང་དུ་ཞུས་པའི་བཅུད་སྨན་དང་གཏེར་རྫས། ཉ་སྣུམ་དང་པྲོ་ཊིན་ཕྱེ་མར་སོགས་ཉོ་བའི་སྐབས་ལ་གཟབ་གཟབ་བྱས་ནས་ཉོ་དགོས་པ་དང་། ཀམ་པ་ནི་ཡག་སྡུག་ཡག་པོ་གཟིགས་དགོས། འདི་ཚོའི་རིན་གོང་ཡང་ཆེན་པོ་ཡོད། ཡིན་ནའི་སོ་སོའི་གཟུགས་པོ་ལ་བླུག་གི་ཡོད་དུས་འགྱོད་པ་ཡོད་མ་རེད། ལགས་སོ། ད་རིང་གི་ངའི་བརྙན་ཐུང་མཚམས་འདི་ནས་བཞག་གི་ཡིན། ང་ཚོ་སླར་ཡང་ཐེངས་རྗེས་མར་ལེ་ཚན་གཞན་པའི་ནང་མཇལ་ཡོང་། བཀའ་དྲིན་ཆེ།